གོང་འོག་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རུ་ཐོག་ལ་ཞུས་ཚེ། ད་དེ་རིང་འཛམ་གླིང་གི་བསམ་གྱི་ཆེ་ཁག་གནས་སུ་ཐོན་པར་ལྟ་བ་ཡིན་ན། ད་ཧ་ཅང་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དམག་འཁྲུག་ཨ་མི་རི་ཀ་དང་ཨི་རན་གཉིས་འདི་གི་ཁྲོད་ནས། ཨི་རན་གྱི་དགྲ་ལན་གྱི་ཚུལ་དུ་ཨ་མི་རི་ཀ་གི་གལ་ཆེ་བའི་གི་དམག་གི་ལྟེ་གནས་འདི་འདྲ་ལ་དྲག་རྒོལ་ཆེན་པོ་བྱས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མ་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་17ལ་གནས་སུ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཧ་ཅང་ཛ་དྲག་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་དེའི་གི་ཁྲོད་ནས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ཨ་ནི་དྲག་རྒོལ་ཚབས་ཆེན་ཐེངས་དྲུག་པ་དེ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ཤག་ད་དེའི་གི་དགྲ་ལན་གྱི་ཚུལ་དུ་ཨི་རན་གྱིས་ཨ་ནི་ཅིག་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་འགའ་ལ་ཕར་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཨི་རན་གྱི་ད་ལྟ་དམག་དཔུང་IRGCལབ་ཡ་འདི་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་དྲག་རྒོལ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཨ་མི་རི་ཀ་གི་དམག་སྒར་དང་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཐེངས་མ་11པ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་རེས་ཨི་རན་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་མི་རི་ཀ་གིས་ཐེངས་དྲུག་པ་དྲག་རྒོལ་བྱས་པ་འདི་གི་ཁྲོད་ནས་མི་མང་པོ་ཤི་རྨས་གཏོང་རྒྱུ། གཏོར་རྒོལ་ཚབས་ཆེན་གཏོང་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དགྲ་ལན་གྱི་ཚུལ་དུ་ལས་ཁོ་རང་ཚོ་གིས་དྲག་རྒོལ་བྱས་ཚུལ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ས་ཆ་གཉིས་ནང་ལོགས་གཙོ་བོ་གཅིག་དེ་ཡིན་ན་ཨ་ནི་སི་རི་ཡ་ཟེར་ཡ་རྒྱལ་ཁབ་འདི་ནང་ལོགས་ལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་སི་རི་ཡ་དེ་ཡིན་ན་2024ལོ་ལ་དེ་ནས་དུས་རབས་ཕྱེད་ཀ་ཙམ་ཅིག་ལ་སྒེར་གཅོད་པ་སྐུ་དབང་ཞེས་པའི་ཨ་སཱད་ལབ་ཡ་འདིའི་མགོ་རྟིང་ལོག་ནས། དེ་ནས་ད་ལྟ་ཁོ་རང་ཚོ་གི་སྲིད་གཞུང་གསར་པ་འདྲ་ཅིག་འཛུགས་སྐྲུན་བྱེད་ཐུབ་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙང་པ་ད་ད་རེས་སི་རི་ཡ་གི་ཐོག་ལ་ཨ་ནི་ཅིག་ཨི་རན་གྱིས་དྲག་རྒོལ་བྱས་ནས། ད་བཤད་སྲོལ་བྱས་པ་ཡིན་ན། ཨ་མི་རི་ཀ་དང་ཨི་རན་བར་དམག་འཁྲུག་བྱུང་ནས་བཟུང་སི་རི་ཡ་གི་ས་ཐོག་ལ་ཐད་ཀར་ཨ་ནི་ཅིག་ཨི་རན་གྱིས་དྲག་རྒོལ་བྱས་པ་དེ་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཆེས་ཐོག་མ་འདྲ་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས། ཨ་ནི་འདི་ཡི་གི་ག་རེ་མཚོན་ཐུབ་རེད་ཟེར་ན། ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་འདི་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་རིམ་གྱིས་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་ད་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་སི་རི་ཡ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་ད་དམག་གི་དམག་སྒར། ད་འདི་འདྲ་ཡིན་ན་སྔོན་མ་ཨ་མི་རི་ཀ་གི་དམག་གི་དམག་སྒར་ཡིན་པ་འདུག་ཡིན་པ་བཤད་གི་འདུག་མ་གཏོགས། ད་ལྟ་ཨ་མི་རི་ཀ་གི་བཀོལ་སྤྱོད་བྱས་པ་ཅིག་བཤད་གི་མེད་པ་ཟེར་གི་རེད་བ། བཤད་གི་མེད་པ་ཟེར་དུས་ཙམ་པ་ད་ལྟ་ཨ་མི་རི་ཀ་གི་དམག་དཔུང་འདི་ནང་ལ་ཡོད་པ་ཅིག་བཤད་གི་མི་འདུག་ད་དམག་གི་དམག་སྒར་འདི་ལ་ཡོངས་གྲགས་ཐོག་ནས་ཨལ་ཊམ་ཨེར་བེ་སི་ལབ་ནས་འདིར་ཅིག་ལབ་གི་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་སི་རི་ཡ་བྱས། ཇོར་ཌན་དེ་བཞིན་གྱི་ཨི་རག་ལབ་ཡ་ས་མཚམས་འདི་གསུམ་དང་འབྲེལ་བའི་གི་ས་ཁུལ་དེ་ནང་ལ་ཨ་ནི་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་ཅི་ཟེར་གི་རེད་ཅིག་ད་ཨི་རན་གྱི་དམག་དཔུང་IRGCལབ་ཡ་འདི་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གིས་དྲག་རྒོལ་བྱེད་རྒྱུ་འདི་སི་རི་ཡ་གི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་དམག་སྒར། ད་དེ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ད་དམག་གི་དཔུང་འཇུག་གི་དམག་སྤྱི་ཁང་ཟེར་ཡོད་ཀྱི་རེད་བ། ལྟེ་གནས་དེ་འདྲ་ལ་ཨ་ནི་དྲག་རྒོལ་བྱས་ཡོད་ཚུལ་གཏོར་རྒོལ་བཏང་ཡོད་པ་དེ་འདྲ་ཅིག་བཤད་དེ་ཤག་ད་དེ་ལ་དབྱིན་ཇི་ནང་ལབ་པ་ཡིན་ན་Special Operation Command Center ལབ་ནས་འདི་ད་རེས་ཀྱི་དམག་གི་དམག་སྒར་འདི་ནང་ལོགས་ལ་ཡོད་པ་དེ་ཨ་མི་རི་ཀ་གིས་བེད་སྤྱོད་གཏོང་གི་ཡོད་པ་དེ་ལ་ཁོ་རང་ཚོ་གིས་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་དམག་གི་དམག་སྒར་འདི་ནང་ལ་ཨ་མི་རི་ཀ་གི་དམག་མི་མེད་པ་འདྲ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་ཅི་ཟེར་དུས་ཙམ་པ་གནས་ཚུལ་འགའ་ནང་ལ་བལྟ་བ་ཡིན་ན་ཨ་མི་རི་ཀ་གི་དམག་མི་སི་རི་ཡ་ནང་ལོགས་ནས་ཕྱིར་འཐེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། རྒྱུ་མཚན་ཅི་ཟེར་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་སི་རི་ཡ་ནང་ལོགས་ལ་ད་དུས་རབས་ཕྱེད་ཀ་ཙམ་ནང་ལོགས་ལ་ཕྱེད་ཀ་ཙམ་ནང་ལ་ཨ་ནི་ཅིག་སྒེར་གཅོད་པ་གི་དབང་གིས་ཟེར་བའི་གི་ཨ་སཱ་ད་ལབ་ཡ་འདི་གི་སྲིད་དབང་དེ་མགོ་རྟིང་ལོག་ནས་སྲིད་གཞུང་གསར་པ་བཙུགས་པ་རེད་བ། དེ་བཙུགས་དུས་ཙམ་པ་ཨ་མི་རི་ཀ་གིས་འདི་གི་ཐོག་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཉེས་ཆད་རྒྱག་རྒྱུ་དེ་ཚོ་ཡིན་ན་གུ་ཡངས་གཏོང་རྒྱུ་དང་འདི་དང་མཉམ་དུ་འབྲེལ་བ་གསར་པ་བཙུགས་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བ་མ་ཟད། འདི་གི་སྲིད་འཛིན་གསར་པ་འདི་དང་ཌོ་ནལ་ཊམ་ཕུ་ཐེངས་འགའ་ཐུག་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ནི་རེད། དེ་ཡིན་ཙམ་པ་མཐའ་མ་དེ་ལ་ཨ་མི་རི་ཀ་གིས་ཨ་ནི་2026ཕྱི་ཟླ་2པ་ནང་ལོགས་ལ་ཨ་མི་རི་ཀ་གི་དམག་དཔུང་དེ་ཚོ་སི་རི་ཡ་ནང་ལོགས་ནས་ཕྱིར་འཐེན་བྱས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡོད་དུས་ཙམ་པ་ད་ལྟ་གི་དམག་མི་དམག་སྒར་འདི་འདྲ་ཡིན་ན་ཨ་མི་རི་ཀ་གི་དམག་མི་གིས་བེད་སྤྱོད་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མིན་པ། ཡིན་པ་ཡིན་ནའི་ཨི་རན་གྱིས་བཤད་རྒྱུ་དེ་ཅི་རེད་ཟེར་ན། འདིའི་གི་དམག་གི་དམག་སྒར་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ལྟེ་གནས་དམིགས་བསལ་གྱི་ལྟེ་གནས་འདི་ཨ་མི་རི་ཀ་གིས་ཨ་ནི་ཅིག་བེད་སྤྱོད་གཏོང་ནས་ཁོ་རང་ཚོ་གི་དམག་འཁྲུག་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་ལ་ཉེན་ཁ་ཆེན་པོ་བཟོ་རྒྱུ་དང་གང་ལྟར་དེ་འདྲ་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་ཐོག་ནས་དྲག་རྒོལ་བྱས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་སི་རི་ཡ་གི་བདག་དབང་གི་ས་ཐོག་ལ་ཨི་རན་གྱིས་དྲག་རྒོལ་བྱེད་ཡོང་དུས། ད་དེའི་དྲག་རྒོལ་བྱེད་རྒྱུ་དེ་ད་རེས་ཨ་མི་རི་ཀ་གི་དམག་མི་ཕ་ནང་མེད་པ་དེ་འདྲ་ཅིག་རེད་དེ་བ་ཕྱིར་འཐེན་བྱས་ཟིན་ཚུལ། དེ་ཡིན་དུས་ཙམ་པ་ད་དེའི་གི་རང་བཞིན་གྱི་སི་རི་ཡ་དང་ཨི་རན་གཉིས་བར་ལ་འགལ་ཟླ་ཇེ་ཆེར་འགྲོ་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཡོང་གི་ཡོད་པ་ཡིན་པ་ཡིན་ནའི། ད་སི་རི་ཡ་གི་སྲིད་འཛིན་གསར་པ་དེ་གི་ཡིན་ན་ཨ་ནི་ཅིག་ཁོ་རང་གི་ད་དམ་བཅའ་འདྲ་མ་སོང་ན་འདིའི་ད་ལྟ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ཡང་ན་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་མཉམ་དུ་ལས་ད་ཆི་ཟེར་དགོས་རེད་ཅིག་དམག་འཁྲུག་མི་རྒྱག་རྒྱུ་ཅིག་ད་བར་གནས་ལ་འདུག་རྒྱུ་དེ་ཁོ་རང་ཚོ་གི་ གདམ་ག་བྱེད་ཀྱི་ཡོད་ཟེར་ཡ་གི་གང་ལྟར་དེ་འདྲ་གི་སྔོན་མ་གནས་ཚུལ་ཅིག་ཡོད་བསྡད་དུས། དེ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཉེན་ཁ་ཆེན་པོ་འགྲོ་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་པ། སྔོན་མ་སྐད་ཆ་བཤད་པ་ལ་མ་ལྟོས་པ་ད་རེས་དངོས་སུ་སོ་སོ་གི་བདག་དབང་གི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཡིན་དུས་ཙམ་པ་དེ་ད་ཅིག་ཉེན་ཁ་ཆེན་པོ་ཅིག་ཆགས་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་ཉེན་ཁ་ཆེན་པོ་ཆགས་རྒྱུ་དེ་ཨི་རན་གྱིས་བཤད་པ་ནང་བཞིན་གྱི་ཨ་མི་རི་ཀ་གི་དམག་གི་དམག་སྒར་འདི་ཁོ་རང་ཚོ་གི་དམག་མི་མེད་པ་ཡིན་ན་ཀྱང་ཨ་ནི་ཅིག་བེད་སྤྱོད་གཏོང་གི་འདུག་ཟེར་གྱི་དེ་བེད་སྤྱོད་གཏོང་གི་མེད་པ་དེ་ཨ་ནི་ཅིག་སི་རི་ཡ་གི་ར་སྤྲོད་དང་ཧ་གོ་བའི་དེ་འདྲ་གི་གནས་ཚུལ་ཡིན་ན། དེ་རང་བཞིན་གྱི་ཨི་རན་གྱི་མ་ཉེས་ཁ་གཡོག་གི་ཐོག་ནས་དྲག་རྒོལ་བྱས་ཡོང་དུས་དེ་ཁོ་རང་ཚོ་གི་ཉེས་ཆོག་ཡ་ཅིག་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་ཙམ་པ་དེ་རང་བཞིན་གྱི་གནད་འགག་ཅིག་ཆགས་བསྡད་འདུག་ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་དགྲ་ལན་དྲག་རྒོལ་དེ་ཨ་ནི་ཨོ་མན་རྒྱལ་ཁབ་ནང་ལོགས་ལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ཨོ་མན་རྒྱལ་ཁབ་དེ་འདྲ་ཡིན་ན་ད་ཨི་རན་གྱི་ཅི་ཟེར་དགོས་རེད་ཅིག་ལྡོག་ཕྱོགས་སུ་ལ་ཆགས་བསྡད་པའི་གི་རྒྱལ་ཁབ་ཅིག་རེད་ནོ་རེད་བ། ད་ལྟ་ཨི་རན་ད་ལྟ་གི་མཚོ་ཅི་ཟེར་དགོས་རེད་ཅིག་Gulf of Oman ལབ་ཡ་འདི་དང་དེ་ནས་Persian Gulf ལབ་ཡ་འདི་གི་ད་གཙོ་བོ་དེ་མཚོ་ལམ་རེད་ནས་དེ་མཚོ་ལམ་འདི་གི་ཆུ་ཕར་ཚུར་རེད། ད་ཨི་རན་དང་ཨོ་མན་རྒྱལ་ཁབ་དེ་མ་ཚིག་ཡོད་བསྡད་པ་དེ་འདྲ་ཅིག་རེད་ནས། རྡོག་རྡོག་བཤད་པ་ཡིན་ན་ད་ཁོ་གཉིས་ཆུ་ཕར་ཚུར་རེད་མེད་ཆུ་གཅིག་ཤོར་ཡོད་མ་རེད། དེ་ཡིན་ཙང་པ་ཨོ་མན་རྒྱལ་ཁབ་ཟེར་ཡ་འདིའི་ནང་ལོགས་ལ་ད་རེས་ཨི་རན་གྱིས་དགྲ་ལན་གྱི་དྲག་རྒོལ་ཆེན་པོ་བྱས་སོང་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ད་རེས་ཨོ་མན་རྒྱལ་ཁབ་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་IRGC ལབ་ཡ་འདི་གིས་བཤད་སྲོལ་བྱས་པ་ཡིན་ན། ཨོ་མན་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་དང་འབྲེལ་བའི་གི་དམིགས་བསལ་གྱི་ད་དགྲ་བོ་གི་མཚོན་ཆ་དེ་འདྲ་རྒྱག་ཡོང་དུས་ཐག་རིང་པོ་ནས་ཤེས་རྟོགས་ཐུབ་ཡ་གི་དམིགས་བསལ་གྱི་མཚོན་ཆ་གི་མ་ལག་དེ་འདྲ་ཡོད་རེད་བ། Radar system ལབ་ཡ། ཡང་མིན་ན་དེང་རབས་ཀྱི་མཉེན་ཆས་དེ་འདྲ་བེད་སྤྱོད་གཏོང་ནས་དེ་འདྲ་གི་ཤེས་རྟོགས་ཐུབ་རྒྱུ་གི་དམིགས་བསལ་གྱི་ནུས་པ་ཡོད་བསྡད་པ་ད་དེ་འདྲ་ལ་ལབ་བསྡད་ཡོད་རེད། Maritime Surveillance Radar System ལབ་དེ་འདྲ་ཅིག་ལབ་གི་འདུག་ད་དེ་འདྲ་ལ་ཁོ་རང་ཚོ་གིས་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་ད་རེས་ཀྱི་གཏོར་རྒོལ་གཏོང་རྒྱུ་གི་སི་རི་ཡ་དང་ཨོ་མན་རྒྱལ་ཁབ་འདི་གཉིས་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་དམིགས་བསལ་གྱི་སྟབས་ཀྱིས་ཅི་ཟེར་དགོས་རེད། ལྟེ་གནས་ཁང་དང་དེ་བཞིན་གྱི་དེ་ནས་སྟབས་ཀྱིས་ཤེས་རྟོགས་ནུས་པའི་གི་མཚོན་ཆ་གི་མ་ལག་དེ་ཚོ་ཡིན་ན་ཡོངས་སུ་རྩ་གཏོར་གཏོང་ཐུབ་ཡོད་ཚུལ་གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་དམིགས་བསལ་གྱི་རྩ་གཏོར་གཏོང་ཚུལ་དེ་འདྲ་གི་ཐོག་ནས་ད་ལྟ་བསམ་རྒྱུ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ད་ལྟ་ཨི་རན་གྱིས་ཤར་དུ་ཨ་མི་རི་ཀ་གི་ཐོག་ལ་ད་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན། ད་འཛམ་གླིང་གི་ཅི་ཟེར་དགོས་རེད། ཆུ་སྣུམ་མང་པོ་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ནས་འགྲོ་དགོས་དུས། ལྷག་པར་དུ་Persian Gulf ལབ་ཡ་འདིའི་ནང་ལོགས་བརྒྱུད་ནས་ཨ་ནི་ཅིག་མཚོ་ངོགས་ཀྱི་རྒྱལ་ཁབ་དེ་ཚོ་ནང་ལོགས། འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ནང་ལོགས་ནས་ད་སྣུམ་དེ་ཚོ་ཕྱིར་འདྲེན་བྱེད་ཡོད་ར། དེ་ཡིན་ཙང་པ་ད་དེའི་ཕྱིར་འདྲེན་བྱེད་རྒྱུ་དེ་གཙོ་ཡིན་ན་ད་ལྟ་ཡིན་ན་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལབ་ཡ་འདི་གཅིག་པོ་ཨི་རན་བཀག་སྡོམ་བྱས་བསྡད་པའི་དཀའ་ངལ་བཟོ་འདུག་ལབ་མི་རེད། དེ་ཡིན་ཙང་པ་ད་དེའི་གི་ཆུ་གཞན་པ་མང་པོ་ཅིག་ཆུ་དེ་གི་ད་ཅི་ཟེར་དགོས་རེད། རྒྱ་ཁྱོན་གྱི་ཐོག་ནས་བཤད་ན་ཧ་ལས་པ་གི་ཆེན་པོ་ཡོད་པ་བཤད་གི་འདུག་བ། དེ་ཡིན་ཙང་པ་ད་དེའི་གི་གཞན་པ་དེ་ཚོ་ཡས་ཨ་ནི་ཅིག་འཛམ་གླིང་གི་སྣུམ་དེ་ཚོ་ཕྱིར་འདྲེན་བྱེད་མི་བཅུག་ཡང་ཨི་རན་གྱིས་བཀག་སྡོམ་བྱེད་རྒྱུ་ཡིན་ཚུལ་དེ་འདྲ་གི་ཨ་མི་རི་ཀ་གི་ཐོག་ལ་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་ཉེན་བརྡ་དེ་འདྲ་ཡིན་ན་གལ་སྲིད་ཨ་མི་རི་ཀ་གིས་མུ་མཐུད་ནས་དྲག་རྒོལ་བྱས་པ་ཡིན་ན་ཟེར་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ད་རེས་ཨ་མི་རི་ཀ་གིས་ད་དྲག་རྒོལ་ཐེངས་དྲུག་པ་བྱས་ཡོང་དུས་ད་ཉེན་ཁ་ཅིག་ཅི་ཆགས་ཡོད་ཟེར་ན། དེ་སྔོན་ཨི་རན་གྱིས་ཉེན་བརྡ་གཏོང་བཞག་པ་གཅིག་དང་བཀའ་ཕབ་བཞག་པ་དེ་ཡེ་མེན་ནང་ལ་ཡོད་པའི་གི་ཧུ་ཐི་སི་ལབ་ཡ་དྲག་ཤོས་དམག་དཔུང་འདིས་གི་འཛམ་གླིང་གི་ཆུ་ལམ་གལ་ཆེ་གཞན་པ་བབ་ཨལ་མན་ཌེབ་དེ་འདྲ་ཅིག་ཡིན་བསམ་ཞིག་ད་འདིའི་བཀག་སྡོམ་བྱེད་དགོས་པའི་གི་དེ་འདྲ་གི་བཀའ་ཕབ་ཡོད་དུས། ད་དེ་ཡས་ཅིག་བྱས་ན་ད་བཀག་སྡོམ་བྱེད་རྒྱུ་གི་ཨ་ནི་ཅིག་འགོ་བཙུགས་སྲིད་རྒྱུ་དེ་དེ་སྲིད་པ་ཡིན་ན་ད་འཛམ་བུ་གླིང་ལ་ཧ་ལས་པ་གི་གནད་འགག་ཆེ་བའི་གི་ཨ་ནི་འཛམ་གླིང་གི་རྒྱ་མཚོ་གི་ཐོག་ནས་ཚོང་འབྲེལ་དཀའ་ངལ་ཆེན་པོ་ཅིག་འཕྲད་རྒྱུ་གི་གང་ལྟར་དེ་འདྲ་གི་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཐག་ཏུ་ཡང་ལོག་ཤོག་ཡིན་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།